རྣམ་པ་ཚོ་སྐུ་ཁམས་བཟང་། བཞུགས་སྒར་རྡ་རམ་ས་ལ་ནས་VOA་ཨ་རི་རླུང་འཕྲིན་ཁང་གི་རེས་གཟའ་ཟླ་བའི་ཀུན་གླེང་ལས་རིམ་དེ་རྒྱང་སྲིང་ཞུ་རྒྱུའི་དུས་ཚོད་རེད། ང་འཇམ་དབྱངས་རྒྱ་མཚོ་ཡིན། དེ་རིང་གི་ཀུན་གླེང་གསར་འགྱུར་ལས་རིམ་ནང་བཞུགས་སྒར་གྱིས་མཚོན་འཛམ་གླིང་ཡུལ་གྲུ་གང་སར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འཁྲུངས་སྐར་སྲུང་བརྩི་གནང་བའི་སྐོར་དང་། རྒྱལ་སྤྱིའི་དབུ་ཁྲིད་ཁག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་ལ་འཚམས་འདྲི་གནང་བའི་སྐོར་སོགས་སྙན་སྒྲོན་ཞུ་རྒྱུ་ཡིན། དེ་ཡང་དེ་རིང་གི་གསར་འགྱུར་ཐོག་མར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་89་ཕེབས་པའི་སྐུའི་འཁྲུངས་སྐར་རྒྱལ་སྤྱིའི་ཁྱོན་ཡོངས་སུ་སྲུང་བརྩི་ཞུ་བཞིན་ཡོད་པ་ལྟར། བཞུགས་སྒར་རྡ་རམ་ས་ལ་དང་རྒྱ་གར་ལྷོ་ཕྱོགས། དེ་བཞིན་བལ་ཡུལ་བཅས་སུ་སྲུང་བརྩི་ཞུས་པའི་སྐོར་ང་ཚོའི་ས་གནས་གསར་འགོད་པ་ཁག་གིས་བཏང་གནང་བའི་གནས་ཚུལ་ཁག་ལ་གསན་གཟིགས་གནང་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་89་ཕེབས་པའི་སྐུའི་འཁྲུངས་སྐར་གྱི་གཞུང་འབྲེལ་གྱི་མཛད་སྒོ་དེ་བཞིན་འབྲས་ལྗོངས་མངའ་སྡེའི་སྤྱི་ཁྱབ་བློན་ཆེན་པེ་རམ་སིང་རྟ་མང་མཆོག་དབུ་བཞུགས་ཐོག་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྲུང་བརྩི་ཞུས་གནང་སོང་། དེ་རིང་གི་ཉིན་མོ་དང་བསྟུན་ནས་མགོན་པོ་མཆོག་ནས་སྐུའི་འཁྲུངས་སྐར་གྱི་ཡོངས་ཁྱབ་གསུང་འཕྲིན་ཞིག་སྩལ་གནང་མཛད་པའི་ནང་། དོ་བདག་ངོ་མ་ང་རང་ཆ་བཞག་ན། ཕྲན་བུ་ཅིག་གིས་ད་པུས་མོ་མ་བདེ་རུ་ཅིག་བྱུང་། ཨེ་ནི་མགོ་ཡོད་ཅིག་གིས་སྨན་ཁང་ནས་བརྟག་དཔྱད་རུ་བྱས་ཅིག་བྱས་ནི། ཧུར་ཐག་པ་ཐག་ཅིག་དངོས་གནས་ཚང་མ་ལོག་པའི་བརྩེ་སེམས་ལྡན་པའི་ཐོག་ནས་བྱེད་བསྡད་ཅིག་ཧུར་ཐག་བྱས་སོང་། ཨེ་ནི་ཚང་མ་ལོག་ལ་དེ་རིང་གོ་སྐབས་དེ་བཟུང་ནས་ངས་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡིན་ལ། ཨེ་ནི་དེ་ཡང་ད་མང་ཚོགས་ཆ་བཞག་ནས། རྒྱལ་བ་རིན་པོ་ཆེ་ཞིག་གི་སྨན་བཅོས་ཕྲན་བུ་ཕྲན་བུ་བྱས་ཡོད་རེད་དེ། གང་ལྟར་གཞི་རྩའི་གཟུགས་པོ་ཡག་ཐག་ཆོད་བྱས་ཡོད་བསྡད་པ་དེ་ཨེ་ཚང་མ་ལོག་བློ་བདེ་པོ་བྱས་བཞུགས་རོགས་གནང་ཟེར་ནས། དེ་བཞིན་རྒྱལ་བའི་སྐུའི་འཁྲུངས་སྐར་གྱི་གཞུང་འབྲེལ་གྱི་མཛད་སྒོའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་༸གོང་ས་མཆོག་གི་སྐུའི་ཞབས་པུས་སྨན་བཅོས་ལེགས་གྲུབ་ཀྱིས་ད་ལྟའི་ཆར་སྐུ་ངལ་གསོ་བཞིན་ཡོད་པས་མི་མང་ཚང་མས་བློ་བདེ་པོའི་ངང་བཞུགས་དགོས་པའི་སྐོར་ལ། ཡིན་ནའི་ཉི་མ་དང་པོ་ནས་རྒྱལ་བ་རིན་པོ་ཆེ་ཞབས་གོམ་བཅོ་ཡག་གི་དབུ་འཛུགས་གནང་གྲུབ་ཤག་སྨན་ཁང་གི་ཕྱག་རོགས་ཞུས་བྱས། ཡང་འདི་དང་ཕྱོགས་མཚུངས་མཛད་སྒོའི་ཐོག་འབྲས་ལྗོངས་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་གཙོས་པའི་རྒྱ་གར་གྱི་དཔོན་རིགས་ཁག་ཅིག་དང་། ཁ་ན་ཌ་ཨོ་ཊེ་རི་ཡ་མངའ་སྡེའི་ས་གནས་གྲོས་ཚོགས་ཀྱི་ཚོགས་གཞོན། དེ་བཞིན་སུད་སི་ཨོ་ཊེ་རི་ཡ་ཨེན་སི་གྲོང་སྡེའི་སྤྱི་ཁྱབ་བཅས་ཀྱིས་ཀྱང་མགོན་པོ་གང་ཉིད་མཆོག་གི་སྐུ་གཟུགས་དྭངས་སྐྱེད་ཡོང་བའི་སྨོན་འདུན་ཞུ་གི་ཡོད་ཅེས་གསུངས་གནང་སོང་ལ། སྐབས་དེར་སྐུ་མགྲོན་གཙོ་བོ་མཆོག་ནས། As we celebrate this significant milestone, ༸གོང་ས་མཆོག་སྐུ་གཟུགས་དྭངས་སྐྱེད་མགྱོགས་པོ་ཡོང་བའི་སྨོན་ལམ་དང་སྦྲགས། འགྲོ་བ་ཡོངས་ཀྱི་ཁེ་ཕན་གྱི་ཆེད་དུ་ཁོང་སྐུ་ཚེ་ཡུན་རིང་བརྟན་པའི་སྨོན་འདུན་ཞུ་གི་ཡོད། གཞན་ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཆོག་ནས། སྨན་པ་དང་སྨན་ཞབས། སྐུ་བཅར་ཞབས་ཞུ་བ་རྣམ་པ་བཅས་འབྲེལ་ཡོད་ཚང་མར་དེ་རིང་གོ་སྐབས་འདི་བརྒྱུད་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། གཞི་རྩའི་འདི་ལོ་མགོན་པོ་གང་ཉིད་ཀྱི་སྐུའི་འཁྲུངས་སྐར་སྲུང་བརྩིའི་སྐབས་བོད་ཀྱི་ཟློས་གར་ཚོགས་པ་གཙོས་པའི་བཞུགས་སྒར་ཁུལ་གྱི་སློབ་གྲྭ་ཁག་གི་སློབ་ཕྲུག་དང་། དེ་བཞིན་ཚོགས་སྒེར་ཁག་ཅིག་གིས་གཞས་སྣ་འཁྲབ་སྟོན་གྱིས་ཉིན་མོ་འདི་གཟབ་རྒྱས་ངང་སྲུང་བརྩི་ཞུས་གནང་སོང་། རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་ཆགས་ཁག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་དགུང་གྲངས་89་དང་བོད་ལུགས་དགུང་གྲངས་90་ལ་ཕེབས་པའི་སྐུའི་འཁྲུངས་སྐར་སྲུང་བརྩི་ཞུ་བཞིན་ཡོད་པ་ལྟར། དེ་རིང་དེ་སྦེལ་ཀོབ་བོད་མིའི་གཞིས་ཆགས་གཉིས་ཀྱི་བོད་མི་སེར་སྐྱ་མང་ཚོགས་ཡོངས་ཀྱི་ངོས་ནས་སྦེལ་ཀོབ་གཞིས་བྱེས་རྒྱལ་བའི་ཕོ་བྲང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་སྲུང་བརྩི་གཟབ་རྒྱས་ཞུ་བཞིན་ཡོད་པ་རེད། ཡང་སེར་བྱེས་མཁས་སྙན་གྲྭ་ཚང་ནས་ལོ་ལྟར་སྦེལ་ཀོབ་གཞིས་ཆགས་གཉིས་ཀྱི་མཐོ་སློབ་འགྲིམ་བཞིན་པའི་སློབ་ཕྲུག་ཁག་ཅིག་ལ་འཁྲུངས་སྐར་གྱི་དུས་ཆེན་དང་བསྟུན་ནས་སློབ་ཡོན་གནང་སྲོལ་ཡོད་པ་ལྟར། སློབ་ཕྲུག་ཁག་ཅིག་ལ་འདི་ལོ་2024་ལོའི་སློབ་ཡོན་གནང་ཡོད་པ་རེད། དེ་དང་ཕྱོགས་མཚུངས་མོན་གྷོ་འདོད་རྒུ་གླིང་གི་སེར་སྐྱ་མང་ཚོགས་རྣམས་ཀྱི་ངོས་ནས་སྔ་ཐོག་ནོར་བུ་རིར་འཛོམས་ནས་དཀར་ཕྱོགས་སྐྱོང་བའི་ལྷ་སྲུང་ལ་བསང་གསོལ་འཕྲིན་བསྐུལ་གཟབ་རྒྱས་གནང་བ་དང་། མང་ཚོགས་ཚོགས་ཁང་དུ་འཛོམས་ནས་མཛད་སྒོ་དངོས་གཞི་དེ་ཚོགས་ཡོད་ཅིང་། དེ་དང་ཕྱོགས་མཚུངས་ཧུན་སུར་རབ་རྒྱས་གླིང་གཞིས་ཆགས་དང་ཀོ་ལི་གྷལ་དོན་ལྡན་གླིང་གཞིས་ཆགས། སྦེང་ལོར་གྲོང་ཁྱེར་དང་མཱི་སོར་གྲོང་ཁྱེར་ནང་བོད་མི་ཚོས་འཁྲུངས་སྐར་གྱི་མཛད་སྒོ་གཟབ་རྒྱས་སྲུང་བརྩི་ཞུས་གནང་ཡོད་པ་རེད། སྔར་ལོ་དང་བསྡུར་ན་ད་ལོར་འདི་ག་བལ་ཡུལ་ནང་༸གོང་ས་མཆོག་ཕྱི་ལུགས་ལྟར་དགུང་གྲངས་89་ལ་ཕེབས་པའི་སྐུའི་འཁྲུངས་སྐར་གཞུང་འབྲེལ་མཛད་སྒོ་དེ་ཡག་པོ་ཚོགས་ཐུབ་ཡོད་པ་རེད་ལ། ཞོགས་པ་ཆུ་ཚོད་8་པ་ཡས་མས་སུ་མཆོད་རྟེན་བྱ་རུང་ཁ་ཤོར་གྱི་ཉེ་འགྲམ་དུ་རྟེན་གཞི་བྱས་ཡོད་པའི་ཡོལ་མོ་དགོན་པའི་ནང་གཞུང་འབྲེལ་མཛད་སྒོ་གོ་སྒྲིག་བྱས་ཏེ། ཨ་རི་གཙོ་བྱས་ནས་ཕྱིའི་རྒྱལ་ཁབ་ཁག་ཅིག་གི་གཞུང་ཚབ་མི་སྣ་དང་སེར་སྐྱ་མང་ཚོགས་མི་གྲངས་བརྒྱ་ཕྲག་ཁ་ཤས་འདུ་འཛོམས་ཐོག་༸གོང་ས་མཆོག་གི་སྐུ་པར་བཞུགས་ཁྲིར་ཞབས་སོར་འཁོད་པ་དང་ཆབས་ཅིག་སྔར་ལོ་དང་བསྡུར་ན་ད་ལོར་མཛད་སྒོ་ཚོགས་ཡུལ་དུ་བལ་ཡུལ་གཞུང་གི་དམག་མི་གྲངས་ཁ་ཤས་མ་གཏོགས་བྲིས་མེད་པ་མ་ཟད། མཛད་སྒོ་ཚོགས་བཞིན་པའི་སྐབས་སུ་སུན་གཙེར་དང་བཀག་འགོག་སོགས་ད་ལོར་གཏན་ནས་བྱས་མེད་པར། གཞུང་འབྲེལ་མཛད་སྒོ་ཧ་ཅང་བདེ་བླག་ངང་ཚོགས་ཐུབ་ཡོད་པ་རེད། དེ་བཞིན་བོད་ནང་རྒྱ་ནག་གཞུང་གིས་དམ་དྲག་དང་གནོན་ཤུགས་ཡོད་མིན་ལ་མ་ལྟོས་པར། བོད་མི་ཚོས་རྣམ་པ་འདྲ་མིན་གྱི་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭའི་ཞབས་རིམ་དང་འཁྲུངས་སྐར་སྲུང་བརྩི་ཞུས་ཡོད་པའི་སྐོར་སོགས་འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་འབྱོར་བྱུང་། གཞན་ཡང་ཨ་རི་དང་ཡུ་རོབ་ནང་བོད་མི་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུས་ཡོད་པའི་སྐོར་ འདི་གའི་ས་གནས་གསར་འགོད་པ་རྣམ་པས་བཏང་བའི་གནས་ཚུལ་ཁག་ལ་གསན་གཟིགས་གནང་རོགས་གནང་། ང་ད་ལྟ་ནིའུ་ཡོག་གྲོང་ཁྱེར་གྱི་དབུས་སུ་ཆགས་པའི་མི་མང་འདུ་འཛོམས་ཐང་ཆེན་ཊའིམ་སི་ཀོ་ཝེར་ཞེས་པའི་ད་ཡུལ་སྐོར་གྱི་ལྟེ་གནས་ཁྱབ་བསྒྲགས་སྦྱར་ཡིག་སྦྱར་ས་ད་ཆེ་ཤོས་དེ་ལ་ཡོད། ད་ལྟ་ཕྱི་ཟླ་7་པའི་ཚེས་5་གི་དགོང་དྲོའི་གི་ད་མཚན་གྱི་ཆུ་ཚོད་12་དང་སྐར་མ་18་ཙམ་རེད་ཤག་ད་རེས་ནིའུ་ཡོག་དང་ནིའུ་ཇར་སི་ས་གནས་མང་ཚོགས་རྣམས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་89་ལ་ཕེབས་པའི་སྐུའི་འཁྲུངས་སྐར་ཉིན་མོ་དང་སྟབས་བསྟུན་ནས་ད་ལྟ་ངའི་རྒྱབ་ལ་ཡོད་བསྡད་པའི་ད་ལྟའི་བརྙན་པར་བསྟན་སའི་ཡིག་སྒང་ལ་ཨ་ནི་སྐྱབས་མགོན་མཆོག་གི་སྐུ་པར་བརྙན་ཐུང་བརྒྱུད་ནས་ད་བོད་ཡིག་དང་དབྱིན་ཇི་གཉིས་ཀ་ཐོག་ནས་སྐྱབས་མགོན་མཆོག་གི་འཁྲུངས་སྐར་ལ་རྟེན་འབྲེལ་ཞུ་ཟེར་ནས་དེ་འདྲའི་འཁོན་འཁྱོག་ཅིག་འདུག་ཅེས་སྟོན་གནང་གི་འདུག་བརྙན་པར་འདི་འདྲ་བོ་ཆ་བཞག་པ་ཡིན་ན་དེ་རིང་དགོང་དག་ཆུ་ཚོད་12་ནས་འགོ་བཙུགས་ཏེ་སང་ཉིན་སྤྱི་ཟླ་7་པའི་ཚེས་6་གི་དགོང་དྲོ་ཆུ་ཚོད་12་བར་དུ་ད་གང་བྱས་སྐར་ཆ་10་10་རིང་ལ་འདུག་ཅེས་སྐོར་ར་བརྒྱབ་ནས་བསྟན་གནང་ཡ་རེད་ཤག་ཚེས་6་གི་ཞོགས་ཀས་ནི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་ནང་ལ་ད་ས་གནས་ནིའུ་ཡོག་དང་ནིའུ་ཇར་སི་ནས་མུ་མཐུད་ནས་སྐྱབས་མགོན་མཆོག་གི་འཁྲུངས་སྐར་རྒྱས་པ་དེ་སྲུང་བརྩི་ཞུ་གནང་བ། དེ་ཡང་དེ་རིང་སྔ་དྲོ་ཆུ་ཚོད་8་པ་ནས་9་པ་བར་སེར་བྱེས་ཆོས་ཚོགས་ཀྱི་མཁན་རིན་པོ་ཆེ་སྐྱབས་རྗེ་ཆོས་འཁོར་རིན་པོ་ཆེ་མཆོག་གིས་དབུས། ས་གནས་ཀྱི་བླ་སྤྲུལ་དགེ་བཤེས་རྣམ་པ་དང་། བྱང་ཨ་རིའི་སྐུ་ཚབ་དོན་གཅོད་མཆོག་གིས་དབུས། ས་གནས་ཀྱི་གྲོང་སྡེ་ལས་ཁུངས་ཀྱི་དཔོན་རིགས་དང་ཚོགས་སྐྱིད་ཁག་གི་སྐུ་ཚབ། མི་མང་སོགས་ཁྱོན་མི་གྲངས་1000་ལྷག་འདུ་འཛོམས་ཀྱིས་ཐོག་མར་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་སྐུ་ཚེ་ཞབས་པད་བརྟན་པའི་ཆེད་དུ་ཞབས་བརྟན་གསོལ་འདེབས་གནང་སོང་། གཞན་ཡང་སང་ཉིན་རེས་གཟའ་ཉི་མའི་ཉིན་སྔ་དྲོ་ཆུ་ཚོད་8་པ་ནས་དང་པོ་བར་སྤྱི་ནོར་༸གོང་ས་རྒྱལ་བ་རིན་པོ་ཆེ་མཆོག་སྐུ་ཚེ་ཞབས་པད་བརྟན་པའི་ཆེད་དུ་ཞབས་བརྟན་གསོག་སྒྲུབ་གནང་རྒྱུ་རེད་འདུག། འཛམ་གླིང་ཕྱོགས་མཐའ་གང་སར་འདི་ལོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་89་ལ་ཕེབས་པའི་སྐུའི་འཁྲུངས་སྐར་སྲུང་བརྩི་ཞུ་བཞིན་ཡོད་པ་ལྟར། ཟླ་འདིའི་ཚེས་4་ཉིན་ཧྥ་རན་སི་གྲོས་ཚོགས་གོང་མའི་ཚོགས་ཁང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འཁྲུངས་སྐར་སྲུང་བརྩི་གནང་སོང་བ་མ་ཟད། ཟླ་འདིའི་ཚེས་6་ཉིན་ཧྥ་རན་སི་བོད་རིགས་ཚོགས་པའི་གོ་སྒྲིག་འོག་ས་གནས་བོད་རིགས་མང་ཚོགས་ནས་སྐུའི་འཁྲུངས་སྐར་གཟབ་རྒྱས་ཤིག་སྲུང་བརྩི་གནང་སོང་། དེ་ཡང་ལོ་ལྟར་བཞིན་ཧྥ་རན་སི་གྲོས་ཚོགས་གོང་མའི་བོད་དོན་རྒྱབ་སྐྱོར་ཚོགས་པ་དང་པེ་རི་སི་དོན་གཅོད་འབྲེལ་མཐུད་ཡན་ལག་ཁང་གཉིས་ཟུང་འབྲེལ་གྱི་གོ་སྒྲིག་འོག་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་གཞུང་འབྲེལ་གྱི་སྲུང་བརྩི་ཞུ་སྲོལ་ཡོད་པ་ལྟར། ཧྥ་རན་སི་གྲོས་ཚོགས་གོང་མའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ལྕམ་སྐུ་ཇཱ་ཀི་ལི་ཨུ་སི་ཏཱ་མཆོག་དབུ་བཞུགས་ཐོག་ཡུ་རོབ་བོད་མི་མང་སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས་དང་སྦྲ་སེལ་སྐུ་ཚབ་དོན་གཅོད་རྒྱལ་ཁམས་རིག་འཛིན་ཆོས་སྒྲོན་ལགས། པེ་རི་སི་ཐའེ་ཝན་གཞུང་ཚབ་ཁང་གི་སྐུ་ཚབ་སོགས་གནད་ཡོད་མི་སྣ་ཁག་ཅིག་དང་། སྐུ་མགྲོན་དུ་སྐྱབས་རྗེ་ཀ་ལུ་རིན་པོ་ཆེས་གཙོས་པའི་ས་གནས་དོན་གཅོད་འབྲེལ་མཐུད་པ་ཐུབ་བསྟན་ཚེ་རིང་ལགས་དང་ཧྥ་རན་སི་བོད་རིགས་ཚོགས་པ་ཚོགས་གཙོ་གཙོས་པའི་ས་གནས་ཚོགས་པ་ཁག་གི་མཛད་གཙོ་རྣམ་པ་ལྷན་ཞུགས་ཀྱིས་སྲུང་བརྩི་གནང་སོང་། དེ་ག་ནང་བཞིན་འདི་ལོའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་ལ་རྒྱལ་ཁབ་ཁག་ཅིག་གི་དབུ་ཁྲིད་རྣམ་པས་འཚམས་འདྲི་ཞུས་གནང་བའི་ཁོངས་ནས། རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་མཆོག་ནས་ཊུའི་ཊར་རམ་ཨེག་སི་དྲ་ཚིགས་ཐོག་༸གོང་ས་ཏཱ་ལའི་བླ་མ་མཆོག་དགུང་གྲངས་89་ར་ཕེབས་པའི་སྐུའི་འཁྲུངས་སྐར་ལ་འཚམས་འདྲི་ཞུ་རྒྱུ་དང་། གང་ཉིད་ཀྱི་ཞབས་པུས་གཤག་བཅོས་ལ་གང་མགྱོགས་དྲག་སྐྱེད་ཡོང་ཞིང་སྐུ་ཁམས་བདེ་ཞིང་སྐུ་ཚེ་ཡུན་དུ་བརྟན་པའི་སྨོན་ལམ་ཡོད་ཅེས་འཁོད་གནང་འདུག། དེ་དང་ཕྱོགས་མཚུངས་རྒྱ་གར་གྱི་ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་པདྨ་མཁའ་འགྲོ་མཆོག་དང་རྒྱ་གར་དབུས་ཀྱི་བློན་ཆེན་ཀི་རན་རི་ཇི་ཇུ་མཆོག། གཞན་ཡང་གྲོས་ཚོགས་འཐུས་མི་དང་སྒྱུ་རྩལ་པ་སོགས་གནད་ཡོད་མི་སྣ་མང་པོས་ཀྱང་འཚམས་འདྲི་ཞུས་གནང་ཡོད་འདུག། དེ་བཞིན་ཨ་རིའི་ཕྱི་སྲིད་བློན་ཆེན་ཨན་ཐོ་ནི་བྷི་ལིན་ཀེན་མཆོག་ནས་༸གོང་ས་ཏཱ་ལའི་བླ་མ་མཆོག་དགུང་གྲངས་89་ར་ཕེབས་པའི་སྐུའི་འཁྲུངས་སྐར་དུས་ཆེན་དང་སྟབས་བསྟུན་ནས་འཚམས་འདྲི་ཞུ་བ་དང་ཆབས་ཅིག། གང་ཉིད་ཀྱི་འཚེ་མེད་ཞི་བ་དང་སྙིང་རྗེ། འགྲོ་བ་མིའི་ཐོབ་ཐང་གོང་འཕེལ་གྱི་མཛད་རྗེས་དེ་དག་ནི་བོད་པའི་སྤྱི་ཚོགས་ཙམ་དུ་མ་ཟད་འཛམ་གླིང་སྐྱེ་བོ་ཀུན་གྱི་མིག་དཔེ་དང་བསྔགས་བརྗོད་འོས་པའི་ཡུལ་ཡིན་པས། ཨ་རིའི་གཞུང་གིས་བསྐྱར་དུ་ནན་བརྗོད་བྱེད་རྒྱུར། བོད་ཀྱི་ཆོས་ཕྱོགས་ཀྱི་དབུ་ཁྲིད་འདེམས་སྒྲུག་གནང་ཕྱོགས་ཐད་ལ་གཞུང་སྒེར་གང་གིས་ཀྱང་ཐེ་གཏོགས་མི་འབྱུང་ཞིང་། རང་དབང་དང་ལྡན་པའི་ཐོག་ནས་གནང་ཐུབ་པས་མཚོན། བོད་ཀྱི་ཐུན་མོང་མ་ཡིན་པའི་སྐད་ཡིག་དང་རིག་གཞུང་། ཆོས་དང་བཅས་པ་མི་ཉམས་རྒྱུན་འཛིན་བྱེད་རྒྱུར་ཨ་རིའི་གཞུང་གིས་རྒྱབ་སྐྱོར་མཐའ་གཅིག་ཏུ་བྱེད་རྒྱུ་ཡིན་ཞེས་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་གཞུང་འབྲེལ་དྲ་རྒྱའི་ཐོག་སྤེལ་གནང་འདུག། མ་ཟད་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་ཨ་ཙི་ར་ཙི་ཡ་མཆོག་དང་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ཟུར་པ་ལྕམ་ནེན་སི་པེ་ལོ་སི་མཆོག། ཨ་རིའི་གྲོས་ཚོགས་ཕྱི་སྲིད་ལས་དོན་ཚོགས་ཆུང་གི་ཚོགས་གཙོ་མའི་ཁལ་མི་ཁོལ་མཆོག། ཨ་རིའི་གྲོས་ཚོགས་འཐུས་མི་ཇིམ་མེག་གྷ་ཝིན་མཆོག་གིས་གཙོས་ཨ་རིའི་གནད་ཡོད་མི་སྣ་མང་པོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འཁྲུངས་སྐར་ལ་འཚམས་འདྲི་དང་སྦྲགས། མགོན་པོ་གང་ཉིད་ཀྱི་མཛད་རྗེས་ལ་ཡི་རངས་དང་བསྔགས་བརྗོད་ཡོད་པ་སོགས་གསུངས་གནང་ཡོད་པ་རེད་འདུག། གཞན་ཡང་ཐེ་ཝན་སྲིད་འཛིན་ལས་ཁུངས་ཀྱི་མགྲིན་ཚབ་པས་དེ་རིང་བཀྲ་ཤིས་པའི་ཉིན་མོ་འདིར་ང་ཚོས་༸གོང་ས་ཏཱ་ལའི་བླ་མ་མཆོག་གི་འཁྲུངས་སྐར་ལ་རྟེན་འབྲེལ་ཞུ་རྒྱུ་ཡིན། གང་ཉིད་མཆོག་གི་བྱམས་སྙིང་རྗེའི་བསླབ་བྱས་འགྲོ་བ་མིའི་རིགས་ལ་ཕན་བདེ་དང་ཞི་བདེ་བསྐྲུན་མཁན། མང་གཙོའི་ལམ་སྲོལ་ལ་དོ་ཁུར་གནང་མཁན་ཐམས་ཅད་ལ་སེམས་འགུལ་དང་བློ་སྟོབས་ཇེ་ཆེར་སྤེལ་བཞིན་ཡོད་པ་རེད། མཐའ་དོན་ཐེ་ཝན་མི་མང་དང་བོད་མིའི་དབར་གྱི་མཛའ་མཐུན་ཡུན་གནས་དང་སྔར་ལྷག་ཡོང་བའི་སྨོན་འདུན་ཞུ་རྒྱུ་ཡིན་ཞེས་འཁོད་གནང་འདུག། དེ་དང་ཕྱོགས་མཚུངས་རྒྱ་གར་པེན་གུན་རེན་ཌམ་ཧའུ་སི་ཞེས་རྒྱལ་སྤྱིའི་དཔེ་དེབ་པར་སྐྲུན་ཁང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་89་ར་ཕེབས་པའི་སྐུའི་འཁྲུངས་སྐར་གྱི་སླད་དུ་བྱམས་བརྩེའི་དཔེ་དེབ་བམ་དབྱིན་སྐད་ཐོག་The Book of Compassion ཞེས་པ་ཞིག་གསར་དུ་པར་སྐྲུན་འགྲེམས་སྤེལ་གནང་ཡོད་ཅིང་། དཔེ་དེབ་འདི་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་གནང་མཁན་གཞན་ཀེ་ལ་ཤ་ས་ཐེ་ཡ་ཐི། རྩོམ་པ་པོ་པུ་ཇ་ཕན་ཌེ་རྣམ་པ་གསུམ་མཉམ་འབྲེལ་གྱིས་ལྗགས་རྩོམ་མཛད་པ་ཞིག་ཡིན་པ་རེད། གཞི་རྩའི་ཕྱག་དེབ་འདི་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མགོན་པོ་གང་ཉིད་ལ་ཐུགས་འདྲིས་ཆེ་བའི་རྒྱ་གར་གྱི་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་ཀེ་ལ་ཤ་ས་ཐེ་ཡ་ཐི་རྣམ་གཉིས་ཀྱིས་འཕགས་བོད་གཉིས་ཀྱི་གནའ་བོའི་ལྟ་གྲུབ་དང་། དེ་བཞིན་གྷན་དྷིའི་ལྟ་གྲུབ་སོགས་ལས་བྱམས་པ་དང་འཚེ་བ་མེད་པ་སོགས་ཀྱི་སྐོར་ལ་བཀའ་བསྡུར་དང་། གཞན་ཡང་ཁོར་ཡུག་འགྱུར་ལྡོག་དང་བྱིས་པའི་ཤེས་ཡོན་སློབ་གསོའི་ནང་བྱམས་བརྩེའི་སློབ་གསོའི་གལ་གནད་སོགས་ཀྱི་ བརྗོད་གཞི་སྣ་མང་ཞིག་གི་སྐོར་ལ་བཀའ་བསྡུར་གནང་བའི་དཔེ་དེབ་ཅིག་ཡིན་པ་རེད་འདུག། གཞན་ཡང་གོང་ས་སྐྱབས་མགོན་ཆེན་པོའི་འཁྲུངས་སྐར་གྱི་དུས་ཚིགས་དང་སྟབས་བསྟུན་ཏེ་གོང་ས་མཆོག་ལ་ཆེ་བསྟོད་མཚོན་ཆེད་སྐུ་ཞབས་ཇིན་ཕོལ་མར་ཏི་ནེ་སི་ཡིས་འཁྲབ་ཁྲིད་དང་ལོན་ཌོན་སྐུ་ཚབ་དོན་གཅོད་ཁང་དང་Compassionate Films། ཨི་ཊ་ལི་ནང་པའི་མཐུན་ཚོགས་མཉམ་འབྲེལ་གྱིས་བཟོ་སྐྲུན་གནང་བའི་Never Forget Tibet: The Dalai Lama's Untold Story། བོད་ནམ་ཡང་བརྗེད་མི་ཉན། དེ་སྔ་མ་ཐོན་པའི་གོང་ས་ཏཱ་ལའི་བླ་མའི་མཛད་རྣམ་ཅེས་པ་ཞིག་གསར་དུ་བཟོ་སྐྲུན་གནང་བ་དང་། གློག་བརྙན་དེའི་ནང་གོང་ས་སྐྱབས་མགོན་ཆེན་པོ་མཆོག་བཙན་བྱོལ་དུ་ཕེབས་པའི་བརྒྱུད་རིམ་སྐོར་སྐུ་མདུན་སྐུ་ངོ་མར་བཅར་འདྲི་དང་། དེ་སྔ་སྐུ་མདུན་རྒྱ་གར་ས་ཐོག་ཏུ་ཞབས་སོར་འཁོད་པའི་རྗེས་གདན་ཞུ་གནང་མཁན་རྒྱ་གར་གྱི་དཔོན་རིགས་ཧར་མན་དར་སིང་དང་པོ་ཁོང་ལ་བཅར་འདྲི་ཞུས་པ་བཅས་ལ་གཞི་བཅོལ་ཏེ་བཟོ་སྐྲུན་གནང་བ་ཞིག་ཡིན་པ་རེད་འདུག། གཞི་རྩའི་དངོས་བྱུང་གློག་བརྙན་འདི་བཞིན་དེ་སྔ་ཨ་རི་དང་ཁེ་ན་ཌ། ཐེ་ཝན་སོགས་ཀྱི་རྒྱལ་སྤྱིའི་གློག་བརྙན་དུས་སྟོན་ཆེ་ཁག་ཏུ་གཟིགས་འབུལ་ཞུས་གྲུབ་ཡོད་ཅིང་། ད་ལྟའི་ཆར་རྒྱལ་སྤྱིའི་ཁྱོན་ཡོངས་ནས་Apple TV་དང་Prime Video། Google Play་བཅས་ནས་གསན་གཟིགས་གནང་ཐུབ་ཀྱི་ཡོད་པ་རེད་འདུག། མཚམས་འདི་ནས་ཀུན་གླེང་གསར་འགྱུར་གྱི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།